ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བསྐོ་གཞག་བྱས་པའི་རྗེས། རྒྱ་ཡིག་ལ་སྤྱི་སྤྱོད་སྐད་ཡིག་ཅེས་ཡོངས་གྲགས་ཀྱིས་བེད་སྤྱོད་བྱེད་དགོས་པའི་སྲིད་ཇུས་སྣ་ཚོགས་ཤིག་སྤེལ་བ་དེ་ཡིས། འདས་པའི་ལོ་ངོ་བཅུ་ཕྲག་གཅིག་ལྷག་རིང་བོད་ནང་དུ་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་སའི་སློབ་གྲྭ་ཆེ་འབྲིང་ཆུང་གསུམ་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་ཅིང་། བོད་ལྷ་སར་གནས་སྡོད་བོད་མི་ཞིག་གིས་ད་སྐབས་ལྷ་སར་རྟེན་གཞི་བྱས་པའི་ལྷ་ས་ལྷ་ཀླུ་སློབ་ཆུང་དང་ལྷ་ས་སློབ་འབྲིང་སློབ་གྲྭ་སོགས་ཀྱི་ནང་བོད་ཀྱི་སྐད་ཡིག་དང་འབྲེལ་བའི་སློབ་ཚན་དང་འཛིན་གྲྭ་མང་པོ་ཞིག་ཉུང་དུ་བཏང་ནས་རྒྱ་ཡིག་ཁོ་ན་སྦྱང་སའི་འཛིན་གྲྭ་མང་དུ་བཏང་དང་གཏོང་མུས་ཡིན་པ་དང་། རྒྱ་ནག་ནས་ཆེད་དུ་རང་སྐྱོང་ལྗོངས་ཁུལ་དུ་རྒྱ་ཡིག་དགེ་རྒན་མངགས་གཏོང་བྱེད་ཀྱི་ཡོད་པ་ཧ་ཅང་གི་བློ་འཚབ་ངང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོང་ཞུས་བོད་མི་དེས་སེམས་འཚབ་ངང་འགྲེལ་བརྗོད་གནང་བ་ཙམ་མིན་པར། ཉེ་ལམ་རྒྱ་ནག་གཞུང་གིས་སྐོང་ཚོགས་གནང་བའི་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་སྐབས་12པའི་ཚོགས་འདུ་ཐེངས་གཉིས་པ་དང་། རང་སྐྱོང་ལྗོངས་སྲིད་གྲོས་སྐབས་12པའི་ཚོགས་འདུ་ཐེངས་གཉིས་པ་ཟེར་བའི་ཚོགས་འདུ་དེ་གཉིས་བརྒྱུད། 2024ལོར་རང་སྐྱོང་ལྗོངས་སྲིད་གཞུང་གིས་ལག་བསྟར་དགོས་པའི་ལས་དོན་སྙན་སྒྲོན་གནང་བའི་དོན་ཚན་དང་པོའི་ནང་། བོད་རིགས་མང་ཚོགས་ཀྱིས་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་རྒྱ་ཡིག་བེད་སྤྱོད་བྱེད་པའི་འདུ་ཤེས་ཟབ་ཏུ་བཏང་སྟེ། ནུས་པ་ཟམ་མི་ཆད་པར་ཆེ་རུ་གཏོང་རྒྱུ་ཞེས་མངོན་གསལ་དོད་པོའི་སྒོ་ནས་འདི་ཚེས་9ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་འདུག། དེ་སྔོན་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་གཉིས་ཀྱིས་སྲིད་དབང་འཛིན་པའི་སྐབས་སུ། སྲིད་ཇུས་སྣ་ཚོགས་བརྒྱུད་མངོན་གསལ་དོད་པོ་མེད་པའི་སྒོ་ནས་བོད་ཀྱི་སྐད་ཡིག་ཉམས་དམས་གཏོང་ཐབས་བྱས་ཡོད། འོན་ཀྱང་ད་སྐབས་ཞི་ཅིན་ཕིང་གིས་ཡོངས་གྲགས་ཀྱི་སྒོ་ནས་བོད་ཀྱི་སྐད་ཡིག་དང་ནང་ཆོས་ནི་རྩ་མེད་བཟོ་རྒྱུ་ཡི་སྲིད་ཇུས་སྣ་ཚོགས་ཤིག་བཏིང་བཞིན་ཡོད་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཤིང་། རྒྱ་ནག་གཞུང་གི་གཙོ་བོ་དམིགས་ས་ནི་བོད་མིའི་སྲོག་རྩ་ལྟ་བུ་བོད་ཀྱི་སྐད་ཡིག་དང་བོད་བརྒྱུད་ནང་བསྟན་ནི་རྩ་མེད་བཟོ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ཁོ་ཚོ་གི་དེ་དམིགས་ཡུལ་དེ་ཕུགས་རྒྱང་རིང་པོ་དང་ལོ་20་30རྗེས་སུ་བོད་པའི་སྤྱི་ཚོགས་ནང་ལ་མི་གཅིག་ལོ་20་30ཟིན་དེ་ཡང་མི་གཅིག་ཡིན་ན། ནམ་རྒྱུན་འཚོ་བ་སྐྱེལ་སྟངས་དང་ལས་ཀ་བྱེད་ཡག་དང་ག་རེ་སྤོ་ནས་རྒྱ་ཡིག་རེད་མ་གཏོགས་དེ་མིན་ཐོག་བེད་སྤྱོད་མ་གཏོགས། ཁྱོད་མི་རིགས་ཞེན་ཁོག་ཡོད་པ་ཡིན་ན། ཁྱོད་བོད་ཡིག་ཤེས་ཀྱི་མེད། བོད་སྐད་རྒྱག་ཐུབ་ཀྱི་མེད། རྒྱ་ཡིག་སྦྱང་ག་ལ་འགྲོ་དགོས་ཡ་ཆེ་བ། ཁྱོད་ཞེན་ཁོག་སྟོང་པ་འདྲ་བོ་ཆགས་བསྡད་ཡོད་ར། ཨོ་ད་དེ་འདྲ་གི་དམིགས་ཡུལ་དེ་ཧ་ཅང་གསལ་བོ་གང་ནས་བཟུང་བསྡད་ཡོད་རེད། ཡང་གོང་ཞུས་བོད་ནས་གནས་ཚུལ་མཁོ་སྤྲོད་པ་ཁོང་གིས། ད་སྐབས་གཞུང་གི་ལས་ཀ་རག་པར་རྒྱ་ཡིག་དང་དམར་ཤོག་གི་ལོ་རྒྱུས་ནི་ཧ་ཅང་གི་དགོས་མཁོ་ཆེ་བའི་གནད་དོན་གཉིས་ཡིན་པས། ལྷ་སར་ཡོད་པའི་བོད་ཕྲུག་མང་པོ་ཞིག་སྔོན་འགྲོ་སློབ་གྲྭ་ནས་རྒྱ་ཡིག་ཁོ་ན་སྦྱང་འགོ་བཙུགས་ཡོད་པ་མ་ཟད། ཁྱིམ་ཚང་ཁག་ནང་བོད་སྐད་ལས་རྒྱ་སྐད་གཙོ་བཟུང་གིས་བེད་སྤྱོད་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་གསུངས་ཀྱི་འདུག། ཡང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཉམས་དམས་སུ་གཏོང་བའི་མིག་མཐོང་ལག་ཟིན་གྱི་གནས་ཚུལ་གསར་ཤོས་ཤིག་ནི། 2023ལོ་ཡི་ལོ་མཇུག་ཏུ་ཕྱི་རྒྱལ་བ་ཡུ་ཊུབ་བརྙན་བཟོ་མཁན་ཞིག་ལྷ་སར་ལྟ་སྐོར་ཕྱིན་ཏེ། བོད་པའི་མ་བུ་གཉིས་དང་ཕན་ཚུན་བཀའ་མོལ་གནང་སྐབས། བོད་ཕྲུག་དེ་ཡིས་རྒྱུན་དུ་བོད་སྐད་ལས་རྒྱ་སྐད་མང་བ་བེད་སྤྱོད་གཏོང་གི་ཡོད་པ་འགྲེལ་བརྗོད་གནང་སྟེ། ཨ་མ་ཡིས་ངའི་བུ་སྔོན་འགྲོ་སློབ་གྲྭ་སྐབས་སུ་ནས་དགེ་རྒན་རྒྱ་མི་ཡིན་པ་དང་། ཁྱིམ་དང་སློབ་གྲྭ་ནང་དུ་རྒྱ་ཡིག་དང་རྒྱ་སྐད་ཁོ་ན་བེད་སྤྱོད་བྱེད་དགོས་པའི་གཙོ་དོན་གནང་དགོས་ཀྱི་ཡོད་རེད་ཅེས་ཕྱི་རྒྱལ་གྱི་ཡུལ་སྐོར་བ་ཁོང་ལ་འགྲེལ་བརྗོད་བྱས་འདུག། ཡང་སི་པན་རྒྱལ་ཁབ་ཏུ་གནས་བཞུགས་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གིས་བོད་ཀྱི་སློབ་གྲྭ་མང་པོ་ཞིག་ནང་སྤྱི་སྤྱོད་སྐད་ཡིག་ཟེར་བ་དེ་བཙན་གྱིས་བེད་སྤྱོད་བྱེད་བཅུག་གི་ཡོད་པ་མ་ཟད། འདི་ནི་ད་སྐབས་སློབ་གྲྭ་ཁག་ནང་སློབ་གྲྭའི་སྐད་ཡིག་ཞེས་ལག་བསྟར་བྱེད་མུས་ཡིན་པ་འདི་ནི་ཧ་ཅང་གི་ཛ་དྲག་ཡིན་པ་གསུངས་ཤིང་། ད་དུང་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུ་ཡིན་ཟེར་བའི་སྲིད་བྱུས་འདི་ནི་ནང་ཆོས་ཀྱི་ལྟ་གྲུབ་དང་ཡོངས་སུ་འགལ་བའི་དགོད་བྲོ་བའི་སྲིད་བྱུས་ཤིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ཀྲུང་གོ་ཅན་དུ་བསྒྱུར་བ་ཡང་ན་ཀྲུང་གོ་ཅན་ཀྲུང་གོ་ཅན་ཟེར་ཡ་དེ་ཚོ་ཚང་མ་དོན་དངོས་སུ་རྒྱ་ནག་ཅན་ཟེར་ཡ་དེ་རེད། ད་རྒྱ་ནག་ཅན་ཟེར་དེ་ཕར་དེད་སོང་དུས་སྒང་ལ་ཚུར་སོང་དུས་སྒང་ལ་ཨ་ནི་དམར་ཤོག་ཅན་ཟེར་ཡ་དེ་རེད། ད་བོད་བརྒྱུད་ནང་བསྟན་དམར་ཤོག་ཅན་དུ་འགྱུར་གི་ཡིན་ཟེར་ན། ད་དེ་ཧང་སང་ཡ་གི་བསམ་བློ་གཏོང་དགོས་ཡ། བོད་བརྒྱུད་ནང་བསྟན་གྱི་ལྟ་བ་དང་ལངས་ཕྱོགས་དང་ལྟ་གྲུབ་དང་རྩ་བ་ནས་འགལ་འདུག་ཡ་ཅིག་རེད་བ། ད་ང་ཚོའི་གི་ནང་ཆོས་དེ་བྱམས་བརྩེ་དང་སྙིང་རྗེ་དང་། ད་དེའི་གི་སྐོར་ལ་འགྲོ་ཡ་གི་དེ་འདྲ་ཅིག་རེད། ད་རྒྱ་ནག་དམར་ཤོག་དེ་ཨ་ནི་ཆོས་ཟེར་ཡ་དེ་ལ་ཁས་མི་ལེན་གི་ཆབ་སྲིད་ཀྱི་ཚོགས་པ་ཅིག་རེད། གཞན་ཡང་གོང་ཞུས་རྒྱ་ནག་གཞུང་གིས་ཉེ་ལམ་ལྷ་སར་སྐོང་ཚོགས་གནང་བའི་ཚོགས་འདུ་དེ་ཉིད་བརྒྱུད་2024ལོར་བོད་རང་སྐྱོང་ལྗོངས་སྲིད་གཞུང་གིས་སྒྲུབ་དགོས་པའི་དོན་ཆེན་བཞི་ཞེས་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ནང་། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་འགྱུར་བར་སྐུལ་འདེད་ཤུགས་ཆེན་གཏོང་བ་དང་། དགོན་སྡེ་དོ་དམ་གྱི་འགན་ནུས་སྒྲུབ་ཤུགས་ཆེ་རུ་གཏོང་ནས། ཆོས་ལུགས་ཀྱི་བྱེད་སྒོ་སྤེལ་ཡུལ་ལ་དོ་དམ་བྱེད་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་བསྒྲགས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན།